ཅིག་ཨུ་ཚུགས་རྒྱབ་ཅིག་མགྱོགས་བཏང་དགོས་ཡོད་མ། འགའ་ཤས་ཀྱིས་ཀེ་ལ་ལ་ཡ་ངང་ལག་ཟེར་ལབ་ཀྱི་འདུག་ད་ངང་པའི་ལག་ད་འདི་ཚོ་ད་གང་ཤེས་ད་ངང་པའི་ལག་པ་དང་ཀེ་ལ་གཉིས་ལ་འབྲེལ་བ་ཁོ་རང་མེད་པ། དེ་ལ་ཀེ་ལ་ལབ་བཞག་གི་ན་ཤིང་ཏོག་ཀེ་ལ་ལབ་བཞག་གི་ན། དེ་ནང་བཞིན་ད་ནི་DVD་ལ་འགའ་ཤས་འོད་སྡེར་ཟེར་ལབ་ཀྱི་འདུག་དེ་DVD་ལབ་བཞག་ན། འོད་སྡེར་ཟེར་ལབ་དགོས་ན་ནི་CD་ལ་ག་རེ་ལབ་དགོས་ཡིན་པ། འོད་སྡེར་ཆུང་ང་ལབ་དགོས་རེད། དོན་སྒྱུར་དང་ཡང་འདི་སྒྲ་རེད། སྒྱུར་གཉིས་ཡོད་རེད། སྒྲ་ཐད་སྒྱུར་ད་དེ་སྒྲ་མ་ཤེས། འདི་DVD་ལབ་ཡོད་ན་ཁེ་བཟང་ག་རེ་ཡོད་རེད་ཟེར་ལབ་ན། ཁོ་དང་ཌི་ཇི་ཊལ་དང་འབྲེལ་བ་ཡོད་པ་ཅིག་དོན་འདུག་རེད་བ། འོད་སྡེར་ཟེར་ལབ་ཡོད་ན་ཌི་ཇི་ཊལ་དང་འབྲེལ་བ་ཡོད་པ་ཁོ་རང་དོན་བཀོད་ཐུབ་ཡ་ཡོད་མ་རེད། ད་དེ་ཚོ་དེ་ཁོ་ཌི་ཇི་ཊལ་ཟེར་ཡིན་དེ་ཐ་སྙད་གསར་པ་རེད། ཁོ་འཕྲུལ་ཆས་གསར་པ་རེད། རེད་བ། ཨ་ནི་ང་ཚོའི་བོད་སྐད་ནང་ལོགས་ལ་ཨེ་ན་ལོག་དང་ཌི་ཇི་ཊལ་གྱི་དབྱེ་འབྱེད་བཏང་ཐུབ་མ་རེད་བོད་སྐད་ནང་ལོགས་ལ། ད་དེ་ཁོ་རང་ཨེ་ན་ལོག་དང་ཌི་ཇི་ཊལ་དེ་རང་འཇགས་བཞག་བཞག་གི་ཡིན་ན། ཁོ་འགྲེལ་བཤད་བོད་སྐད་གསར་པ་ཅིག་བཟོས་པ་ནས་འགྲེལ་བཤད་རྒྱག་དགོས་རེད། ཨིན་ཇི་ཚིག་དེ་བཞག་པ་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་ ཀམ་པུ་ཊར་ལ་ཀམ་པུ་ཊར་རང་ན་བཞག་བཞག་ བཞག་བཞག་གི་ན་དུམ་དེ་དེ་བསྡད་ཡོད་རེད། ད་ཀམ་པུ་ཊར་གློག་ཀླད་ཟེར་ལབ་ད་ཡོངས་གྲགས་རེད་ཅི་རེད་འདུག་བ། གཞན་སྐབས་མང་པོ་ལ་ཡ་ཁོ་རང་ཐ་སྙད་འདི་གཅིག་པོ་མ་ཡིན་པ་ཐ་སྙད་འདི་དང་འབྲེལ་བ་མང་པོ་ཡོད་དེ་ཉིད་དཔེར་ན་ཌི་ཇི་ཊལ་དེ་ཚོ་ལ་ཡོད་ན་DVD་དང་ཌི་ཇི་ཊལ་ཀེ་མ་ར་དང་འདི་གའི་ཚང་མ་ཁོ་ཌི་ཇི་ཊལ་དང་ཨེ་ན་ལོག་གི་དབྱེ་འབྱེད་བཏང་རྗེས་ཐ་སྙད་ཡོང་དུས་ག་ལ་ཁོ་དང་འབྲེལ་བ་ཡོད་པའི་ཐ་སྙད་གཅིག་རང་གཅིག་ལ་ཡ་འོད་སྡེར་ཟེར་ལབ་ཡིན་ནའི་ཁོ་དང་འབྲེལ་བ་ཡོད་པའི་ཐ་སྙད་མང་པོ་ཅིག་ལ་ཡ་ཁོ་བསམ་བློ་བཏང་དགོས་རེད་བ། རེད། དེ་ཚོ་དེ་ཡང་ཚང་མ་བོད་སྐད་ནང་བོད་ཡིག་རང་བཟོ་དགོས། བོད་སྐད་རང་བཟོ་དགོས་ཟེར་དེ་ཡང་དེ་རེད་ཤག་དེ་བུ་ཚ་དོག་པོ་རེད་ཤག་ངས་དྲང་པོ་ཞུ། དེ་བུ་ཚ་དོག་པོ་རེད་ཤག